ལས་རང་མར་ཏེ། ལ་སྤྱི་ཟླ་3་པ། ཁོ་འབྲུག་ལ་འཛུམ་ཙང་བའི་ལབ། ཨོ། ཡ། བའི་ཨ། གཞུང་པ། གཞུང་པ་སི་དོ། अभी फ्लॉप है, तुम्हारी इडली कल से नहीं लेगा तुम। अभी देखो, ए, मेन इडली, ང་ཚོ་གཞིས་ཆགས་ཨིཌ་ལི་བཙོང་ཡོད་ན་མེད་ན་ཁོ་རང་རེད། 10 से कितना देगा नंबर? सच बोलो। हाँ? 10 से कितना नंबर देगा इसका? हमारा आज ཉི་མ་དྲི་མ་बनाया ना? एक नंबर। 10 से 1 है। དེ་ཧར་དྲ་ཤ་ལས། ད་དེ་པོ་ར་དེ་མིག་སི་སར་ད་ཝེསྚ་ཆགས་ས། ཀ་ལར་དེ་འདི་ཡ་མ་གཅིག་མང་བ་དྲན། མགྱོགས་ཚ་ཚར་བོ། མ་སང་ཉལ་ཚ་བ་ཆོར་ད། ང་ཚོ་སེམས་ཉི་མ་ར། ཉི་མ་དྲུག་སུ་ཞིག་འདུག་ད་ཨིཌ་ལི་བཟོས་དོན་རེད་དེ། ད་དེ་རིང་ནང་མི་ཚང་མ་འཛོམས་ཏེ་ཌི་མཱནཌ་རེད། བུ་མོ་ཨིཌ་ལི་བཟོས་དགོས་ལན། བུ་མོ་དང་བུ་ཨིཌ་ལི། དེ་ནས་ཨིཌ་ལི་བ་ཞིམ་མདོག་བ། ཨིཌ་ལི་གོ་རེ་ཞིམ་མདོག་ཆེ་ཟེར་རེད་དེ། སོབ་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 རེད། བོང་ཌ་དེ། ཨིཌ་ལི་དང་བོང་ཌ། ཁོ་རང་ཡིན་ས་ཡིན་ལས་ཤོར་ཤོར་རེད་ད། རྡོ་ས། ཨོ་རྡོ་ས་ཡིན། ཨོ་རྐང་པ་ནེམ་ས་དོ་བ་ཡིན། འདི་རྡོ་ས་ཞིག་ཝའོ་འདི་རྡོ་ས། ཨ་མ་ཀེ་ཞིམ་མདོག་ག་རྡོ་ས་ཨིཌ་ལི་དེ་རིང་ད་རྒྱ་ཤི་མི་ཟས་ད་ཁོང་དགའ་སྐྱོར་ཟེར་ད། ཇུ་ཏྲ་ཏྲི་དེ་ཞིག་ད་ག་ནས་གོ་རེད། ཇུ་ཏྲ་ངས་ཏྲི་ཟེར་འདི་གཙང་མ་ལ་ཙི་ཏྲི་ཇོ། ཟེར་ཨ་ནི་ད་དེ་རིང་ང་ཚོ་ལས་ཀ་འགོ་འབུད་དེ་རེད། གང་ཤེས་མོ་ས་ཡིན་མོ་འགྲོ་ཡན་རོ། དེ་ཆེ་བུ་མོ་ཨ་ནི་དེ་རིང་ཨིཌ་ལི་ཅི་མི་ཟེར་དེ་ལ་ས་མོ་ལ། ཨ་ནི་ཨིཌ་ལི་ཟེར་དེར་ཞོགས་ཀས་ལངས་ནས་ད་དེ་རིང་ལས་ཀ་ཡི་བི་ཟི་ཞུ་བར་ད་ཁོང་ཚོ། ད་དེ་རིང་ང་ཚོ་ཀ་ལར་བཏང་ཡ་ལི་གི་མང་ད་དེ་རིང་ཀུ་ཅི་ཀ་ལར་བཏང་ཡ་མེད་རེད། ལོ་ལྔ་སུ་རེད་ར། ཀ་ལར་བཏང་ཡ་ཀ་ལར་བཏང་ཡ་ནི་ཅ་ལག་པོ་ར་མ་བཏོན་འོ་ར། ཀ་ལས་ཞུ་དོ། དུ་ཕྱིན་ད་ཅ་ལག་མ་བཏོན། ཀ་ལར་ཏིས་ཀ་དང་ཅ་ལག་མ་བཏོན་ཡོད་པ། ཨ་ཆ་ལ་ཊའིལ་སི་བི་ད་ད་ནི་ང་ཚོ་ནང་དེ་རྙིང་པ་ཞུ་རེད་ཡ། དེ་ནང་དུ་ཞལ་ལག་དེ་ང་ཚོས་གཅིག་གི་འགྱིག་འགྲོ་ཞིག་བཏིང་གི་ཡོད། འོ་དེ་བཏིང་གི་ཡོད་ཉི་མ་ནི། ད་དེ་ལ་ང་ཚོས་ཊའིལ་སི་ཞིག་སྒར་དགོས་བསམ་སོང་། དང་ཁ་སང་ཊའིལ་སི་ཉོ་བ་དེ་ཊའིལ་སི་ཉོས་བྱས་ཚུར་སླེབས་ཡོད། དེ་ཁོ་ནི་ཉག་ནི་ཇམ་ཤུ་རེ་ར་གི་ཉམ་ཆེ་ནི་ཨ་ར་གི། ལབ་ར་འགྲོ་མོ་ར། མེ་རེ། ཁ་ཅིན། གོང་ཚད་རེད། ཨ་མ་ཨ་པ་པོ། མགྱོགས་པོ་པོ། ཅེ་ད་དེ་རེད་དེ། དེ་ཀ་ལར་བཏང་ཡར་དེ་དོ། དེ་ཀ་ལར་པོ་ཞུས་དོ། དེ་དེ་རེད་ཀ་ལར་བཏང་ཡིན། དེ་བྲེག་ཕ་སི། མེ་ཏོག་ལྡུམ་ར་ནང་ས་དེ་ཞིག་པོ། མེ་ཏོག་ཚུགས་ཡོད་རེད་པ་ཚང་མ་དེ། ཞིམ་ལེ་བུ་མོ། མ་ག་དེ། ཞིམ་པོ་ཡོད་པ་ར། ཨམ། ཨ་ཡོ། ཐང་ཆེ་ས། རྡོ་ས་གཅིག་རྡོ་ས། ཨིཌ་ལི། བོང་ཌ། ཨ་མ་ཞིམ་པོ། ཨེ་འདི་ལུ། ད་ད། ཆ་གོ་རེ། ཊི་ཝི་ལྟ་ཡི་དེ་ཟེར་ཡི་རབ་གི། འདི་ལུག་བྱས་ལོ། ཡ་ཡ་ད་སོང་བ་ར་བ་ར་རྒྱ་གར་ལས་འོར་ད། ཀ་ལར་བཏང་ལི་ཡོད་རེད་འདུག་ཆེ། ཨ་དེ་རེད། अभी फ्लॉप है, तुम्हारी इडली कल से नहीं लेगा तुम। अभी देखो, ए, मेन इडली, ང་ཚོ་གཞིས་ཆགས་ཨིཌ་ལི་བཙོང་ཡོད་ན་མེད་ན་ཁོ་རང་རེད། ད་ཁོ་དེ་इडली ད་अभी टेस्ट देखो, तुम्हारा इडली, हमारी इडली देखो। बोंडा, अभी डोसा देखो, इडली, बाप रे। अब टेस्ट करो, तुम बोलो। कैसे है, हाँ? कैसे है? गुस्सा हो गया क्या? अच्छा है, बोलो। अभी तुम्हारा कुत्ता खा लिया। पर खी दे से, पूरा कुत्ता बैठा हुआ हमारे देखो। गाड़ी। ཁོ་རང་ཨིཌ་ལི་ཞིམ་པོ་ཡོད་ད་ཡ། ང་ཚོ་གཞིས་ཆགས་ལ་སྐད་གྲགས་ཡོད་རེད། सुबह सब आदमी ब्रेकफास्ट तुम्हारा इडली खाता है ज़्यादातर, है ना? बहुत अच्छा इडली है। དེ་རིང་ང་ཚོ་ཨིཌ་ལི་བཟོས་ར་ད་ཁོ་རང་ཊེསི་བྱེད་ག་ལེར། कितना है? ང་ལ་ཡུ་ཊུབ་ལ། अब तुम बोलो, 10 से कितना देगा नंबर? सच बोलो। हाँ? 10 से कितना नंबर देगा इसका? हमारा आज ཉི་མ་དྲི་མ बनाया ना? एक नंबर। 10 से 1 है। 10 से 10 बोलना चाहिए। बढ़िया, अच्छा है तो 10 बोलना। अच्छा नहीं तो 1 है। कितना? बहुत अच्छा है। कितना है? 10 से? 10 नंबर। 10। आय। यार, क्या डाला? क्या? पता नहीं वो क्या डाल दिया। ཞིམ་ད་ནག་པོ་ཆེ་ཞིག་ད་ཁོ། མགོ་ནས་སྤྲད་དེ་ལབ། ད་སེ་ད་སེ་ལ་ཡ་ཡ་ན་གོ། བོང་ཌ་ཡང་དོ་ས། आज और भी है ना, आज बोंडा इतना अच्छा नहीं आया। और भी तुम अच्छा है बोलते हैं। तुम बोंडा में प्याज व्याज डालता है ना? हम कुछ भी नहीं डालते। ཞིམ་ད་ཆེ་ཞིག་ད་གོ། ད་ག་རི་མ་བཏོན་པ་འདི་ན་ཅ་ལག་ང་རང་ནང་ཅ་ལག་པོར་འདི་ན་བླུགས་ཡིན་པ་ད་དེ་རེད། འདི་ཡ་འདི་ཡ། ད་གོ་ལེ་སྟེ། ཡ་འདུག་སྟེ། ནང་གི་ཀ་ལར་པུ་ར་པགས་པ་ཤེས་སོང་། ནང་གི་ཅ་ལག་པུ་ར་མ་བཏོན་ཡིན་ཏེ། ག་རི་ག་རི་ཆུ་ལ་ཅ་ལག་བླུགས། འདུག་སྟེ་ད་དེ། ཨ་ནི་སོ་ཕ་དེ་དེ་གདན་ཞིག་བཀབ་འདུག་ཤག་ཡིན་པ། ཧ་དེ་མ། དེ་ནང་དུ་ཅ་ལག་ཚང་མ་ལིང་མ་བཏོན་ས་ཡིན། འདི་མ་བཏོན་ས་ཡིན། ད་དེ་སྐབས་དེ་དེ་པགས་པ་དེ་དེ་གདན་དེ་ཚང་མ་ཡང་བཀོག་ཡིན་པ། དེ་ཚང་མ་ཡང་བཀོག་ཡིན། དེ་རྙིང་པ་ཡོད་རེད། ད་ལོ་མང་པོ་འགྲོ་ས་ལོ་10་འགྲོ་ས་ཡོད་རེད་གདན་དེ། པ་རུ་དོ་ནི་འབུ་གྲོག་མ་སླེབས་དེ་ཡ། ཨ་ནི་རྙིང་པ་ཡོད་ཆ་ས་ར། ཨ་འདི་ག་ལ་ཚོས་པའི་ཡོད་ཤི་ས་ཤི་ཀ་ལར། ད་ད་ལན་ང་ཚོ་ཊའིལ་སི་ག་རེ་རེད་དེ་ལ། ཡ་འདུག་བྱས་ད་ཀ་ལར་དེ། ཀ་ལར་དང་པོ་ཡོད་འདི་ཉོས་པ་ཨེ་པེག་སི། ད་འདི་ཉོས་ར་འདི་ཀ་ལར་དེ་ཧར་དྲ་ཤ་ལ། ད་འདི་པོ་ར་དེ་མིག་སི་ཤ་ད་ཝེ་སི་ཆ་ས་ཀི་ལོ་ལི་ཊར་10་ཉོས་པ་ལི་ཊར་10། འདི་རྗེས་ལ་ཡང་ཀ་ལར་དེ་ཨེ་འདི་འགྲོ་ཉོས། འདི་ཡག་པོ་འདུག་ལ། ལ་སི་ཀ་ལར་འདི་ཐག་ཆོད་ས་ང་རང་ཡིན་ཅག་ཀ་ལར་འདི་ལའིཊ་གྷི་རེ་དང་ཨ་ནི་བོར་ཌར་དེ་ཚོ་པུ་ར་ཌཱག་གྷི་རེ་བཏང་ཡིན་པ། དུ་བྱས་ཏེ་ཀ་ལར་འདི་སིམ་པལ་འགྲོ་བྱས་ཡག་པོ་ཆགས་ས་རེད། འདི་ཀ་ལར་འདི་ཧར་རེད་ཤི་ལ་སོང་སྔོན་པོ་མ་རེད། ཀ་ལར་དེ་འདི་ཡ་མ་གཅིག་མང་བ་འགྲོ་ཡིན་དེ། འདི་ད་དེ་ཞྭ་མོ་དང་པེ་ཡར། ཀ་ལར་ཉོས་དེ་ད་རོ། ཨ་ནི་ཆོས་ཉོས་དེ་དཀའ་ལས་ཁག་ཤོས་ཤིག་ལས་བྱ། ཀ་ལར་ཉོས་ད་ཆོས་ཉོས་དཀའ་ལས་ཁག་ཤོས་རོ། པར་ན་ཀ་ལར་ཅི་ལྟ། ཨ་ནི་བྱང་ལ་ཅིག་བྱུག་ར་ཀ་ལར་ལོག་རོ་འོ་ལི། ང་ཚོ་ཀ་ལར་དང་པོ་ཞིག་བདམས་རེད་ཅིག་བྱུག་ར་སྔོན་པོ་འགྲོ་བྱས་སི། ཁོང་ཚོས་གདོང་ཉོས་པས་མཐོང་སོང་། ད་ལ་སེ་མའི་མཐའ་མ་དེ་དེ་ལའིཊ་གྷི་རེ་ཞིག་བདམས་ཡིན། ཨ་ནི་འདི་བོར་ཌར་དཀར་པོ་ཞིག་འདུག་དེ་ལ་ཨ་ནི་ཌཱག་གྷི་རེ་ལིར། ལའིཊ་གྷི་རེ་རེད། ང་རང་ཡིན་བདམས་སྟངས་ཤེས་མེད་ད། སྔོན་པོ་ཆ་དེར་འགྲོ་ཞུ། ད་ལའིཊ་གྷི་རེ་དེ་བྱོན་པ། ཨ་ནི་བོར་ཌར་དེ་ཚང་མ་ཌཱག་གྷི་རེ་བཏང་ཡིན་པ། ཝ་རན་ཌ་ནང་ལོགས་ལ་ཚོན་ཁྲ་ལོགས་ཀ་བྱས། དེ་ཟེར་ད། ཨ་འདི་ཁང་པ་ནང་ལོགས་ཊའིལ་སི་ཚང་མ་སླེབས་སོང་། ཊའིལ་སི་དང་པོ་ཉོ་འགྲོ་ཡིན་པ་ཀོ་ལེ་གལ། ཊའིལ་སི་ཁང་པ་ནང་ལོགས་བཏིང་ཡིན་པ། ད་འདི་སང་ཉིན་བཏིང་ངེ་ལི་བོར། ད་འདི་ཆ་ཚང་ཅིག་བརྗེ་པོ་རྒྱག་ཡིན་པ་ཀ་ལར། རྣམ་པ་སྟོན་རེད་ནི་ད། The next day. ད་ལོ་ག་ཚོད་འགྲོ་རེད་དཀོན་མཆོག་གསུམ། ལོ་བདུན་བརྒྱད་འགྲོ་ཡི་གི་ད། ལོ་བདུན་བརྒྱད་ཚེ་ཡོད་ན་དཀོན་མཆོག་གསུམ། ཚེ་མར་གྱི་ལོ་བདུན་བརྒྱད། བྱང་ཀ་ལར་དེ་དང་པུ་ར། གང་པུ་ར་དཀར་པོ་ཡག་པོ་འདུག་ལ་འདི་མ་ཏོ། ཁང་པ་མེད་འདི་ལ་སོ་ཆུ་ཁང་པ་འདི་འདི་ཆེན་པོ་ར། ཉི་མ་གཉིས་སོང་རྒྱབ་ར། དང་པོ་ཁང་པ་འདི་ཆེན་པོ་ར། ཁང་པ་འདི་ཆེན་པོ་ར། དེ་དུས་དུས་ནང་ང་ཚོ་བ་ནང་ཆུ་ཚོད་དུ་ཆགས་ཀྱི་འདུག་དེ་ལ་ཡང་ས་ལ་བ་ས་རུ་ར། འདི་རྗེས་ལ་ནི་ལང་ལོ་བ་ཐོན་རེད། འདི་རྗེས་ནི་ག་རེ། ཚིག་དང་འོ་དེ་ཤེས་དེ་ཕོ་རེད་མ་ར། སེ་སེ། དེ་ནི་འདི་རྗེས་ལ་ཨ་ནི་2006། 2007ཞིག་ལ་ཆང་ས་བརྒྱབ་ཟེར། 2006ཆང་ས་བརྒྱབ། 2007ང་ཚོ་ལོགས་ཀ་བརྒྱབ་ཟ། དེ་དུས་འདི་ཐབ་ཚང་བརྒྱབ། ང་ཚོས་འདི་ཐབ་ཚང་འདི་ཁང་པ་འདི། ཉལ་ས་འདི་རེད། འདི་ཐབ་ཚང་འདི། 2006་7ལ་མེར་ཇིན་ལོབ་སི་ཊོ་རི་ཤོད་རེད། ད་ནི་2006་7ད་ལྟ་ཧོ་ལེ། འདི་ཁང་པ་འདི་ད་འདི་ཁང་པ་འདི་ཐབ་ཚང་རེད། འདི་ང་ཚོ་ཉལ་ཁང་ར་འདི་སྐབས་ད་ཀྱི། དེ་དུས་ད་ང་ཚོ་ལ་སྒེའུ་ཁུང་ཡོད་ར། ཐབ་ཚང་དེ་ནས་ཁ་ལག་ཟ་སྒེའུ་ཁུང་ཕར་ཚུར་ཕར་ཉལ་ཁ་ལག་ཟ་གི་ཡོད། དེ་པོ་སྲིད་ད། འདི་རྗེས་ལ་ནི་ལོ་གསུམ་བཞི་རྗེས་ལ་ཁང་པ་འདི་ཡང་ཐོག་བབ་འདི་ར་ར་ཟེར་ར། ཐབ་ཚང་འདི་ར་རེད། འདི་ཐབ་ཚང་ཅིག་རེད། ཡག་དང་། འདི་རྗེས་ལ་རང་ནི་འདིའི་ཐོབ་ཐང་འདི་རག་ར་ང་ཚོ་སྔ་མ། ཡོད་དེ་ཚང་མ། འདི་རྗེས་ལ་འདིའི་ཐོབ་ཐང་འདི་རག་རང་ཚོ་ཁང་པ་འདི་ར། འདི་ཁང་པ་འདི་རག་དུས་འདི་ལ་ཡང་སྒོ་ནས་ཁང་པ་ཆུང་ཆུང་ཞིག་དེ་ཐབ་ཚང་ཟེར། འདི་ཁང་པ་བཞི་ཆ་རང་ཚོ་ར། ཁང་པ་བཞི་ཆ་རེད། ཐབ་ཚང་འདི་ཆ་རེད། འདི་ཐབ་ཚང་འདི་ཆ་རེད། མཆོད་ཁང་བྱས། ཉལ་ཁང་བྱས། འདི་ཊི་ཝི་རུམ་འགྲོ་ཡི་བྱེད་མཁན་འདི་བྱས། ད་གང་ལྟར་བ་འདི་གནས་འགྲོ་གནས་ར། ལོག་ཁོ་རང་ས་ཆ་ལ་ང་ཚོ་ཁང་པ། བར་ནི། བར་ནི་འདི་རྒྱ་རེད། སྤུ་གུ་གི་ཉལ་ཁང་རྒྱ་རེད། ཐབ་ཚང་རྒྱ་རེད། ཐབ་ཚང་མ་རེད། གསང་སྤྱོད་གསང་སྤྱོད་རྒྱ་རེད། འདི་ཁོར་ཡུག་དེ་ཚོ་པུ་ར་ཟེར་ར་ར། ཁྱོད་ཚོ་ནི་འདི་རུ་ཆུ་ཆུ་ཞིག་རྒྱུ་དང་ནང་ཆུ་ཆུ་ཞིག་མེད། མ་རེད། འདི་རུ་བྱས། ཆུང་ཆུང་རུ་ཆ་རེད། ད་རང་རེད། ད་ད་ལྟ་ཨབ་ཌེཊ་ཅིག་བྱས་ཡིན་པ་ལས་ཅི་གང་ཟག་དེ་ཟེར་མ་རེད། ཞལ་ལག་དེ་ཕ་ཇིའུ་རྒྱག་སོང་། འདི་རང་ཞལ་ལག་འདི་རྙིང་པ་ཡོད་ཆ་ཚར་སྔོན་མ་འགའ་རོ་ཨ་ཚོ། འདི་ད་ལྟ་ཡང་སི་མི་ཁོ་ནང་ལོགས་འདི་སྟེང་དུ་ཊའིལ་སི་འདི་སི་མི་ཡང་འདི་ཊའིལ་སི་པུ་ར་བཟོ་ཆ་རུ་ད། འདི་ག་སྟེང་ཡིན་ཏེ། ཨ་ཚོ་འདི་སྟེང་ཡང་བྱས་པ་དང་པོ་ཨེ་འདྲ་ཞིག་གར་དགོས་བསམ་སོང་། ཨེ་འདྲ་ག་རེ་ལབ་པ། ཡང་ཨེ་འདི་ཡག་ག་གར་ན་གོང་ཆེན་པོ་རེད་ཤག་ཨ་ནི་ཊའིལ་སི་ཉོས་ན་ཕལ་ཆེར་གོང་འདྲ་བོ་འགྲོ་མི་འགྲོ་བྱེད་འདུག་ར། ཡིན་ཊའིལ་སི་ཏིས་ད་གོང་དུ་ཆེ་རེད། རེད་ནས་ཊའིལ་སི་ཡར་བཏང་བྱས། ཨ་ནི་ཁ་ལོ་རེད་ཤི་ཁ་ལ་དེ་ལའིཕ་ཡག་འདུག་ཡ། ངས་དྲི་བ་ཞིག་དྲི་བ་མི་དེ་ཚོ་ཨེ་འདྲ་བསམ་གི་རེད། ནང་ག་རེ་ཟ། ནང་ག་ཅི་ནས་བཟོས་ཡོད་མེད་བསམ་གི་རེད་ར། བསམ་སྲིད་ར་ཁ་ཤས། ནང་འདིར་སྐྱེ་བ་ག་རེ་བ་ད། མོ་འདི་རེད། བཟོས་ནས་ར་ཤུན་དང་ཆོས་སུམ་ད། མ་རེད། ཁང་པ་ཡོད་དུ་ཡག་པོ་འདུག་སྐྱིད་པོ་འདུག་ཨ་ནི་ཨེ་འདི་རེད། མ་རེད། དེ་ཡར་གི་ཏི་སི་སྟངས་ཡིན་ཏེ་ཡིན་ཞེ་ནི་མི་ཤེས། འོ་དེ་བྱས་ཨ་ནི་ད་རང་ཡིན། ད་དེ་རིང་བུ་མོ། དེ་བུ་མོ་དེ་རིང་དབང་དུ་འགྲོ་དེ་ཤ་ལེ། སློབ་གྲྭར་ཕར་རང་དེ་ཁ་སང་ནས་བདུན་ཕྲག་གཅིག་གུང་སེང་ལས་རེད་ཞེ་དྲག་ཐོན་གྱི་མི་འདུག་ད་འབུར་འཛུལ་འཛུལ་པ་རེད། ཡིད་ཅང་གོ་རང་ཡིད་ཅང་ནི་འོ་ལེ་ཡིད་ཅང་འཛུལ་འཛུལ་པ་རེད་ལེ། ཡོད་ནི་ཐོན་གྱི་མི་འདུག་ལེ། ཡིད་ཅང་ཉིན་ཤས་ཉི་མ་ཉིན་གང་ཡིད་ཅང་འདུག་ད་ལས་ཀ་ནི་གང་བྱེད། ལས་ཀ་གང་བྱེད་བསྐུར་མེད་ད་མི་བྱེད་ཉི་མ་ཉིན་གང་ལོང་། ཡིད་ཅང་དེ་ཤ་ལ། འོ་ཡ། ད་ལྟ་ཉག་ད་དང་པོ་གི་གི་ཇི་དེ་ཚང་མ་བཀོད་ཡིན་པ། ད་དེ་རིང་དེ་ཊའིལ་སི་ག་ཡིན་པ་ཤག་དེ་ཊའིལ་སི་དཀར་པོ་རེད། ཊའིལ་སི་དཀར་པོ་ག་རེ་དཀར་པོ་རེད། ཊའིལ་སི་དཀར་པོ་ག་རེ་རེད། ཁོ་རང་ག་རེ་གིན་རེད། འདི་ཚང་མ་བཀོད་ཡ་རྙིང་པ་ཆགས་དང་ཚོས་ལོག་སོང་ཤག་ཨ་ནི་སྐྱ་རེ་ལེན་ཟེར་དེ་དཀར་པོ། ཨ་ནི། ཊའིལ་སི་དེ་དང་། དང་པོ་ཀ་ལར་འདུག་སྟངས་ར། ཀ་ལར་ཚང་མ་ཚར་རྒྱུར་ད་ལྟ། ཀ་ལར་དེ་བཏང་ན་ད་དེ་ལ་ཌརྐ་ལི་རེད། ཨ་ནི་འདིར་མ་ཨོཕ་ཝའིཊ་འདུག་ཆེན་ཌི་ཛའིན་དེ་ཡིན་ར། ཨ་ནི་སྒོ་སྒེའུ་ཁུང་ཀ་ལར་བཏང་རྒྱུ་རེད། ཚང་མ་ཚར་རྒྱུར་ད་ལྟ་ལ། དེ་རིང་ཚོས་བཏང་སླེབས་མ་སོང་ར། སང་ཉིན་སླེབས་པ་ལ་ད་སང་ཉིན་ནི་མུ་མཐུད་འདིར་ཉི་མ་བཞི་ཅིག་ཚར་འགྲོ་ར། འདུག་བྱས་ནི། ད་དེ་ཊའིལ་སི་ག་རེ་ཁོང་ཚོ་སླེབས་བསྡད་ཡོད་རེད། ད་ལས་ཀ་ཚང་མ་གབ་ཏུ་རྒྱག་ཆ་ལ། ལས་ཀ་ཚང་མ་ཆ་ལ་གབ་ཏུ་རྒྱག་སོང་། ཨ་ནི་ལོ་གསར་ཉིན་ལ་ལོ་གསར་སླེབས་འགྲོ་དོ། ཞག་མ་བདུན་བརྒྱད་བྱོས་ཟེར། ཨ་ཚ་བ་བྱས་རེད། མགྱོགས་ཚ་ཚ་རེད་ཁོང་། ལོ་གསར་ཉིན་ལ་ཚ་བ་བྱོས་ད། ལོ་གསར་ཟེར་བའི་ཉི་མ་ར། ཉི་མ་དྲུག་ཙམ་ཞིག་འདུག་ང་ཚོས་དང་པོ་ཨེ་འདི་བསྟན་ཡས་ཀྱི་འཆར་གཞི་མེད་རེད་ཡ། འདི་འདི་གདན་འདི་ཉོ་ག་སྤྲོད་པ་ང་ཚོ་མེ་སོ་ལ། གདན་འདི་གོང་ཆེན་པོ་རེད་ཡ། ཨ་ནི་འདི་ལ་ད་ཊའིལ་སི་དེ་གོང་ཏིས་པེ་ཤ་ཏིས་རྒྱག་ན་ཊའིལ་སི་པི་རག་འགྲོ་འདུག་འདི་ཅི་ཊའིལ་སི་ཉོས་ཟེར་ཡིན། ཊའིལ་སི་བསྟན་ཡས་ཕྱིར་ད་ཐག་ཆོད་ལ་ཟེར། ཀ་ལ་པེ་འོར་ག་ས་ན། རྣམ་པ་དོན་གི་རེད་ལེ། ཊའིལ་སི་ག་ན་རང་བཞིན་མེད་སྐྱ་བོ་དོ་ཧེ་ནང་གཙང་དེ་རེད་འགྲོ་ཤི། ཁྲོམ་ས་ལ་མེད་སྟེང་འགྲོ་རེད། One hour later. ཡ་འདུག་བྱས་ད་འདི་བུ་མོ་གུང་སེང་ཧབ་ཏ་གཅིག་གུང་སེང་རྫོགས་སོང་ལེ། ད་ལོ་འགྲོ་ཤི་དེ་རིང་། ཐེག་ཅོ། ཨ་ཅེ་བའི་ལབ་ན་མི་ཤེས། བའི། ཨ་ཡ། ཡ་འདུག་བྱས་ད་དེ། ཝའོ། འགྲོ་ཡ་རེད་ཤག་ད་བུ་མོ། ད་ལོ་གསར་སླེབས་ཡ་རང་མ་རེད་ད་ཡ། ལ་སྤྱི་ཟླ་3་པ་4་པ། 4་པ་ནང་སླེབས་ར་དེ་འཇོ། དེ་4་པ་ནས་སླེབས་རེད། ད་དེ་མ་བྷས་ནང་འགྲོ་ཡ་ར། ཨ་དྷར་ཀར་ཁྱེར་ཡོད། ད་ཨ་དྷར་ཀར་འགྲོ་ན་དེ་རིང་སའུ་ཐི་ལ་དེ་ཧྥི་རི་རེད་ད། སྐྱེ་དམན་ཡིན་ན་བུ་མོ་ཡིན་ན་རོ། ཕུལ་ཧྥི་རི་ཞིག་ལ་ཁ་སང་མོ་ཨ་དྷར་ཀར་ཁྱེར་མེད་རོ། ཊི་ཀཊ་ཏོག་སྐྱེས་ཤག་ཡ་བ་གོ་བཏང་། བཏང་བཏང་། མ་ཡི་ད་འགྲོ། བྷས་སི་ཊེན་བུ། ངས་སྐྱེལ་འགྲོ། ཡ་དེ་སྐྱེལ་འགྲོ་ད། རབ་རྒྱས་དེ་ཨ་ཅེ་པོ་ཅིག་མེད། ཨ་ཅེ་པོ་ལ་ཅི་རབ་རྒྱས། རབ་རྒྱས་ཨ་ཅེ་པོ། ཨ་ཅེ་པོ་ལ་མོ་ཤེས་མི་འདུག་གི་ཁོ་ད་ད། ཁོ་ཅི་ད་ཨ་ཅེ་པོ་ཤི་ད་དེ་འཇོ། ཨ་ཅེ་པོ་ལ་དེ་ཁོ་སྒུག་བསྡད་ད་ཉིན་ཁོ་འགྲོ་གི་ལ་ཙུམ་ཙ་བའི་ལབ། བའི་ལ་ཨ་ཅེ། ཁོ་ཙུམ་ཙ་འགྲོ་གི་ལོ་རེད། བའི་རབ་རྒྱས་བའི་ཨ་ཅེ་བའི་ལ་ད། ཡ་མོ་ཁོ་རང་བི་ཟི་ཤེ། ཡ། མོ་བདུན་ཕྲག་གཅིག་གུང་སེང་སླེབས་ཁ་སང་རོ་ཡིག་སྦྱང་ཡ་ཆེད་དུ། ཨ་དུ་བདུན་ཕྲག་གཅིག་གུང་སེང་རྫོགས་རེད། ཨ་ནི་ཡིན་འདུག་ཟེར་ད་དེ་རིང་། ཆུ་ཚོད་5་པ་འདུག་སྟེ་དགོང་དག་ཊེན་རེད་ད། སའིན་ཞུས་ཨ་ནི། ཕར་མོན་གྷོ་སླེབས་འགྲོ་རེད། འདུག་སེ་ནང་ལྷོད་རེད་དེ་རམ་སོང་། དེ་ནང་པུ་རུ་ལས་ཀ་ཁོ་བུད་དེར། ཆུ་དང་ཊའིལ་སི་ག་རེ། ཆེ་ལས་ཀ་གང་དེ་ཤ། འདི་བ་ཆུ་ཆུ་ཁ་ཁ་ཟས་སྐྲག་འདོད་རེད། ཁ་ཟས་བ། ད་ས་ཡིན་ཡང་ཟེར་ཟེར་ད། ཡ། ཡ་ཡ་དགོན་ཐུག་ལ་སནེ། བའི་བའི། བའི་ལགས་བའི། ད་མང་པོ་བྱས་ན་ཐེག་ཆོག་ངོ་སར་དང་། ཐེག་ཆོག་ངོ་འགྲོ་བ་རེད་བྱེད་དེ་ཟེར། འགྲོ། མ་ཀྱ། ཨོ། བཏང་ཟེར་ཨོ་ལེན་བཏང་། ག་དུ། བཏང་བཏང་ངས་བཏང་པར་བཏང་བ། ཡ། ཨོ། ཡ། བའི་ཨ། གཞུང་པ། ཏུ་བ་གཞུང་པ་སི་དོ། ཡ་པོ་ཀྱང་ཆུ་མང་སུ་ཆུ། འགྲོ། ཡ་འགྲོ། ཨ་བའི། བའི། བའི་ལ་སྟེགས་ཀྱི། ཨེ། ཅུ། ང་བྷས་འདི་རེད།